པཱ་ལགས་ག་ཅི། ཨོ། མར། མར། ཁ་འཇམ་པོ། བ། བྲོ་བ་ཆེན་པོ། རྒྱུ་ཡག་པོ། བ། སྤུས་དག་པོ། བ། ཡག་ཤོས་ཅན་ཅན་རེད་ཤི་ད། ཡག་ཤོས་རེད་པཱ་ལགས། ཡག་ཤོས། ད་ད་རུང་རེད་པཱ་ལགས་ཁོ་རང་མི་བཟང་པོ་ར། མར། ཡ། ཡ་ད་སུ་ནེག་སི། ད་ང་ཡིན། ཡ། ཨོ། ཤ་ཡོད་ཤ་མེད་ཝེ་གན་ཤ་ཚང་ལ་དགོས་ཡོད་མེད་དང་མེད་ཐབས་མེད་ཡོད། ཚ། མ་རེད་ཚ་ལ། ཚ་མི་ཁ་ལ་ཁོ་ཟ་ཡོད། མི་གཡོ་ཚ་བོ་ལ་རེད་གཡོ་ཚ་བོ། ཅིག་མེད་ཐབས་མེད་པ། ལེ་ཛི་ཧེ་བི། ས་ཏྲའི་ཏོ་ར། ཨོ་ཏྲའི་ཏོ་ར་ཏོ། ཡ། ཏ་ཏ་ཏ་ཇ་ཡ་ཏ་རེ་ཏོ་ཏ་ཏ་ཏ། ཨོ་ཏྲའི་ཏོ་ར་ལ་ཡག་ཤོས་དེ་ཡ། དར་ལྕོག་དར་ལྕོག་ད་ད་ལུས་ལོ་དེ་རླུང་རྟ་ད་ཞོ་དར་གོ་ད། ཝ། དར་དང་མ་དར་གོ་དར་གོ་ད། དར་ལྕོག་གསུམ་བཙུགས་ཡ་དེ་ཅི་ནས་ཟ་ར། ཡ། རླུང་རྟ་དར་ད་ད་ལོ་ཆོ་ཏེ་ཡ་ཡུ་ཙེ་ག་རེ་འདི་བྱེད་དགོས་ད། རླུང་རྟ་དར་འདུག་ད། རེད། དེ་མི་མ་པ་ཀི་ནི་ཁྱོང་ནི་རྐང་པ་ཆག་མ་རེད་ཁྱོང་ད། ད་ནེག་སི་རེད། ཡ་ད་དཀོན་མཆོག་ལགས་ཡིན་ད། ད་དཀོན་མཆོག་ལགས་ག་རེ་ད། ཏེ་ཤི་ད་བ། ཨོ་དཀོན་མཆོག་ལགས་ཡ། ཁོ་སེ་སེ་ཁ་པར་ཞིག་བཙལ་ཡོད་ཟེར་ད་ཁ་པར་རེད་ད། 24 hours ཁ་པར་བཙལ་བསྡད་ད། ཁ་པར་མེད་ན་ག་བ་ཡོང་གི་རེད། ཨའི། ཡ་ནེག་སི་རེད། འདི་འདི་འདི་འདི། ཨོ་པན་ཨོ་པན་འདི། ཨོ་ཁེ། ཨོ་ཁ་ཐག་རེད་ཡ། ཧ། ཁ་ཐག་ཁ་ཐག་ལབ་ན། ཁ་ཐག་ལབ་དུས་དེ་ལ་མི་འབྲེལ་བ་ཡག་པོ་ཡོད་པ། ཁ་ཐག་དགོངས་དག་ཡིན། ཨ་ལེ། ཨོ་ཝ་གུཌ་གུཌ། བསྟན་རྡོར། ཡ་ད་ནེག་སི། ཨེ་ང་ར་མ་རེད། Where is that coming from? རྣམ་རྒྱལ་ཞིག་ཁ་ཆེ་ཕོ་མོ་ཛ། ཡ་ཡ་ཡ། ཡ་ཡ་ཁ་ཕྱེ་རོགས་བྱེད་དང་རོགས་པ་བྱེད་དང་། ཉི་མ་རང་ཁྱེར་ལོ་རྟག་པར། ཨེ་དེ་བླ་མ་ཚོ་ཨ་ན་བླུག་ཨ། སོ་སོ་ག་བ་གཏུག་དགོས་ན་རྣ་ཅོག་ཨམ་ཅོག་མགོ། རྣམ་རྒྱལ་ཡེ་ཤེས་ལ་ག་རེ་ར་ཡིན། རྣམ་རྒྱལ་ཡེ་ཤེས་ལ་ད་དེ་ར་ཡིན་པ་རེད་མཚན་མོ། ད་དགོས་ད་ང་འདི་ལབ་ཐུབ་ས་མ་རེད་ཡ། ཨའི། ཉི་མ་ཉི་མ་ཡ། ལོ་ཙཱ་ཤོར་རེད་ལ་ཡ། ཉི་མ་ལོ་རྟག་པར་ཁྱེར་ར་ད་ཡག་པོ་མ། རྣམ་རྒྱལ་ཡེ་ཤེས་ཕོར་པ་རེད་ཡ། ཟ་ཡག་དཔེ་དགའ་བོ། ཕོར་པ། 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 ཨོ། ཟ་ཡག་དཔེ་དགའ་བོ། ཨོ། ཡ། ཨོ་ཁེ། ཚེ་འཕེལ། ཚེ་འཕེལ་ལི་ད་ཚེ་འཕེལ། ཚེ་སྐར་མ་རེད་ཁོ་ཟ་ཡག་དགའ་བོ་དེ། ནོར་བྱས། སེང་གེ་ལེགས་ཡོད་ཨ་ཅོ་ཅོ་སྤྲད། It's yours? རེད་པས། མཚན་མོ་ཚང་མ་རེབ་བྱེད་ཡིན། སེང་གེ་ག་རེ་བྱེད་དགོས་རེད། Singh is going next. Singh and then me, okay? ཡ་ཡ། ཡ་འདི་རོགས་པ་བྱེད་དེ། ཡ། Don't open it, don't open it. ཨོ་ཚེ་འཕེལ་སྒོག་པ་རེད་ཡ། སྒོག་པ་དྲི་མ་ཡོད་རེད། ཚེ་འཕེལ། ཐུག་རི་ཏོ། ད་སུ་རེད་འདི། སེང་གེ། What do you got, སེང་གེ། ཨོ་སེང་གེ། སེང་གེ་you are ལྐུགས་པ། ཧ། ལྐུགས་པ། ལྐུགས་པ་ལ། རྒྱུ་མ་རིང་པོ། ཨའི་གེ། ཨོའི་སེང་གེ། སང་ཉིན་སང་ཉིན་ལ་སེང་གེ་ཡ་ས། འགྱུར་མེད་འགྱུར་མེད། ཨོ་ཁེ་ད་དེ་འགྱུར་མེད་རེད་ཤག་ཨོ། འགྱུར་མེད། འགྱུར་མེད། ཚེར་མ། ཁ་ལ་ག་བ་ཡིན་ན་སོང་ཆོག་ཆོག་ག་རེ་ཡིན་ན་སོང་ཆོག་ཆོག་ཨ་ཡ། འདི་འདི་བ་བླུག་ཨོ་ཁེ་འདི་སུ་རེད། པད་མ་པད་མ། པད་མ་བླུག་ཨོ་ཁེ་པད་མ་གི་རེད་ཤག What do you got, པད་མ། པད་མ་ལ་ཡག་པོ་བྱས། Don't cry, པད་མ། ཨོ། པད་མ་དུང་དཀར། སྙན་གྲགས་ཆེན་པོ། You become very famous. ཡ་དུང་དཀར། དེ་བཞིན་ཉི་མའི་བར་ཆགས་པ་དང་ཁོ་རང་ཕེ་མོ་ཆགས་ཚར། ཀུན་དགའ། ཀུན་དགའ། ཀུན་དགའ is famous too. ཀུན་དགའ་ཤོག་རྒྱོབ། Muy famoso, muy famosos deportes. ཨོ། ཨོ་ཀུན་དགའ་མེ་ཏོག་ཤ། དཔེ། ཨ་མ། ལོ་བ། ཝ། Okay, let's see. ཟླ་སྒྲོན། འདི་ཟླ་སྒྲོན་རེད། ཨོ། ཟླ་སྒྲོན་འཁོར་ལོ། ཟླ་སྒྲོན་འཁོར་ལོ་ལ་དེ་very powerful. Wow. Wheel, wheel. Oh my God. འཁོར་ལོ་བསྒྱུར་བའི་རྒྱལ་པོ་ལ་འོ་ད། འཁོར་ལོ། Oh my God. Wow. You got whole world now. ཡ་དེ་ལོ། ཁྱོད་དེ་དེ་མ་ད། You go always around the world. Okay, གསལ་སྒྲོན། གསལ་སྒྲོན་ཁྱོད་ཀྱི། གསལ་སྒྲོན། Look. གསལ་སྒྲོན། གསལ་སྒྲོན་ཡག་པོ་རེད་ཤག་སུ་བ་དཀར་པོ་རེད་ཤག It's okay, white is. Yeah, white. It's okay. Yeah, that's good. Next, yeah, my. Okay, okay. ཡ་ཨ་ཅག་ལག་པ་ག་ཤོག་ཨ་ཅག་ལག་པ་ཤོག་ཇོ། Yeah. Aren't you supposed to, like, do this? Oh, I can give it to him? ཨོ་ཨ་ཅག་ལག་པ་ཐོངས་མཆན་རེད་ཤག་ཧ? ཝོལ་ཀྲུང་འགྲོ་མཁན་དེ་རེད་ཤག་ད། བི་ཟ། བི་ཟ། ཝ་ལག་པ། ད་ཞབས་བྲོ་རེད་ཤག་ད་བོད་ལ་ཕྱིན་ཚར་སོང་ར། ནེ་པཱལ་ཕྱིན་ཚར་སོང་ར། ང་། ཨོ་ཁེ། སྐར་མ། ཝེ་ཝེ། ག་རེ་ཀློག་དགོས་འདུག་ནམ་དེ་ཞིག་ཀློག་བཅུག་ད། It's okay. I just want a bite of things. It's okay. No, no, thank you. I pass. It's okay. Just there, the video. Okay. I really don't want. I won't be able to finish it. What do you got? འདི་སོ་ལ་ནག་པོ། སེམས་པ་ནག་པོ། གདོང་པ་ནག་པོ། སོ་ལ་ནག་པོ། ཨ་མ་ཁོ་རང་ཡིད་ཆེས་མི་འདུག་དེ། འགྲོ་ར་ནི་དེ་ག་འགྲོ། ཨ་ལེ་དེ། ཅོ་རོ་པོ་ཅི་ཤི། སོ་ལ་ལ་དོ། ག་སོ་ལ་ལ་དོ། ཨ་ལེ་སྦྲུལ་རེད། སྦྲུལ་རེད། སྦྲུལ་ལ་སི་ནེག་རོ། ཡ། Oh, that's even worse. Black mamba, that's black mamba. ཁ་གཅིག་ནང་ལ་ལྕེ་གཉིས་ཡོད་རེད། ཡ་ཡ། ཡིན་ནའི་ལྕེ་ལེ་གཅིག་གི་གནོད་པ་བྱས་ནས་ལྕེ་ལེ་གཅིག་གི་ཡང་ཚོར་མེད་སོང་། ཨོའི་གི་དེ་ཡག་པོ་ལ། བསོད་ནམས་ཤིག་འཇོག་མ་གཏོགས་བྱུང་རུང་ད་ཡ་བ་ཚང་མ་ཕྱི་ཚ་སོང་ད། དངོས་གནས་ཉི་མ་ཟླ་བ་ཚང་མ་ལྷག་འདུག་ད་ཅོ་ཅོ། ཨོ། བསོད་ནམས་སྐར་མ་རེད་ཤག་སི་ཊར། ཨེ་ཅོ། ང་ཚོ་རེ་ཁ་སོ་སོ་ནང་ད་ང་ཚོ་ནང་མི་ཉེ་འཁོར་ནང་ད་ཡིན་ནི་མ་མོ་རང་རེད་རེད། རེད་རེད་ཡ། སི་ཊར་ཡིན་ནི་མ་རེད། སྐར་མ། ཨ་ལེ་ཨོ་རེད། སྐར་མ། དགའ་ཐག་ཆོད་ལ། ཁ་པར་ཞེ་དྲག་མ་རྩེ་ལབ་ཨ། ཨ་སྐལ་བཟང་། ཨའི། སྐལ་བཟང་ཉི་མ། ཉི་མ། ཝ། ཝ། སྐལ་བཟང་། བུ་མོ་ལ་ཉི་མ་དེ་ཡག་པོ་ཞེ་དྲག་གས་མ་རེད། ཉི་མ་ལབ་དུས་དཔེ་གཟི་བརྗིད་ཆེན་པོ་རེད། བུ་མོ་གཟི་བརྗིད་ཆེན་པོ་ལབ་མ་རེད། བུ་མོ་སྙིང་རྗེ་པོ་ལབ། གཟི་བརྗིད་ཆེན་པོ་རེད། ད་ཡིན་ན་མིན་ན་ཁྱེད་རང་ཉི་མ་རེད་ཀྱི་ད། ད། ད་སངས་རྒྱས་དང་ཙི་ཙི་གཉིས་ཀྱི་ཐེངས་པོ་རེད། ད་ཙི་ཙི་ལས་མི་མང་བ་ཐེངས་ཐེངས་ལས་ཆེ་རེད། དངོས་གནས། ཡ་ད་ཅོ་ཅོ་ཅོ་ལ་ཐེངས་ག་རེ་ཐེངས་རེད། དེ་སངས་རྒྱས་ག་ཅིག་ཨོ་ཁེ། སངས་རྒྱས་ལྷ་མོ། སངས་རྒྱས་ལྷ་མོ་ཡིན་ཏེ་ལྷ་མོ་ཁྱེད་ག་ནི་ལས། སངས་རྒྱས་དབང་མོ། ཙི་ཙི་ཁ་ཆེ་ད། ལས་ལ། ཅིག་ལེན་དང་། ག་རེ་ལེན་ན་ལེན་ཤག་ཤག་ཙི་ཙི་ལ་ད། ཙི་ཙི་ལ་ག་རེ་རེད། སངས་རྒྱས་མྱོང་། ཨོ་སངས་རྒྱས་ལྷ་མོ་ལ་དབྱུག་པ་རེད། ད་ལ་ལ་འགྲོ་དུས་རྟ་ཕོ་ཁོ་ལ་བབས་པའི་ལག་རྟེན། ཆུ་ལ་བརྒྱབ་ནས་ཆག་ཆག་ལག་རྟེན། ག་དུས་ཡིན་ན་མི་གཞན་པ་གཅིག་རོགས་པ་བྱེད་ནི་དགོས་འདུག་ལ་ད་མོ། ཨ་ལེ་ལེ། མ་རེད་དགོས་འདུག་སཔོ་ཊར་གཅིག་དགོས་རེད་ཟེར་ལ་ད། མ་རེད་མ་རེད། འབྲུག་པ་ལ་ན་ཡ་སུ་ལ་ཡིན་ཕན་ཐོགས་ངེས་མ་རེད། འབྲུག་པ་ཕན་ཐོགས་ར་མི། དེ་ལྟ་ན་ཡིན། རེད། She's a supporter. Supporter ཡ། Big supporter ཕན་ཐོགས་ཡ། ད་འདི་ཙི་ཙི་འདི་ཙི་ཙི། ཙི་ཙི་རེད། ཁོ་རང་འདྲ་བོ་ཆགས་རེད། ཙི་ཙི་ཤེལ་སྒོ་རེད། ཤེལ་སྒོ། ཙི་ཙི་ཁོ་རང་ལ་རེད། ཙི་ཙི་ཁོ་རང་ཤེལ་སྒོ་གི་མདུན་ལ་ལངས་ན་ཁོ་རང་སེམས་ཅན་རེད་འདུག་མི་རེད་འདུག་ཧ་གོ་རེད་ལ་ད། ཤེལ་སྒོ་དེ་ལངས་ན། ཙི་ཙི་མཛེས་མ་འདུག་ལ། ཙི་ཙི་མཛེས་མ་འདུག་ཙི་ཙི་མཛེས་མ་འདུག་ཙི་ཙི་མཐོང་རེད་མ་གཏོགས་མི་ག་བ་མཐོང་རེད། དེ་ལ་ཤོར། ད་ཚར་རེད། ད་དེ་རུ་རོ། Okay, good. སངས་རྒྱས་ཧས་བེན་ཌི། སངས་རྒྱས་ཧས་བེན་ཌི། ཨོ་བསོད་ནམས། བསོད་ནམས། ཁོ་ཚོ་མཐོང་མི་འདུག་ཡ། ཇོ་བོ་རེད། ཨ་ལགས་པ། Fancy. ངས་ཁོ་ཚོ་ཙི་ཙི་མཛེས་མ་འདུག་ལ་ཁོ་ཚོ་ཡིད་ཆེས་མི་འདུག་ཙི་ཙི་མཛེས་མ་ཡོད་ད་སྙིང་རྗེ། Okay, Sonam, the Mister Sonam, Sanjay Lamo's boyfriend. Sanjay Lamo. Sanjay almost. གྲོ་པ། ད་འདི་ཤི་ཁ་རྒྱབ་རྒྱབ་དགོས། གྲོ་པ་ལ་རེ་ཁ་རེ། གྲོ་པ་ཨ་གྲོ་པ། གྲོ་པ་སུ་ཁྱེར། གྲོ་པ་དཔེ་ཡག་པོ་རེད། ང་དེ་གྲོ་པ་དེ་ད་ཅི་རག་རོགས་བྱེད་ན་ཟེར་གྲོ་པ་དེ་གྲོ་པ་དངོས་གནས་བྱས་ན་སྐར་མ་རག་དགོས་རེད། ནོ། ང་ཚོ་ཚང་མ་གྲོ་པ་ཞིག་ཏུ་ལས་ཀ་བྱེད་དགོས་རེད། ཨ་ལས། གྲོ་པ་ཡག་པོ་ར། ལོ་གསར་དགུ་ཐོག་སོང་། ལོ་ལ་ཉེ་བའི་ལོ་ཆང་། ཟླ་ལ་ཉེ་བའི་ཟླ་ཆང་། ཞག་ལ་ཉེ་བའི་ཞག་ཞག་ཆང་། ཨ་ཅག་ལག་པ་གི་དཀའ་ལས་མང་པོ་རྒྱབ་ནས་ཉེ་བའི་ཆང་། ཆང་ཆེ། ཆང་། ཟླ་བ་གི་སྐར་མ་ལས་ཡོང་བའི་ཆང་། སྐར་མ་གི་ག་ལེ་ག་ལེ་ལྟ་བའི་ཆང་། ད་དེ་ཆང་དེ་མ་གི་ཚུ་རང་རེད། ད་དེ་ཐོག་ནས་ལོ་གསར་པ་གི་ནང་ལ་ནད་མེད་པ་དང་ཚེ་རིང་བ་དང་བཀྲ་ཤིས་པ་དང་དོན་འགྲུབ་པ་དང་། ནང་མི་ཚང་མ་ལ་བདེ་སྐྱིད་ལྡན་པ། ཨ་ནི་ཁྱིམ་ཚང་འཆམ་མཐུན་ཡོང་བ། ལོ་རྗེས་མ་ཡང་བསྐྱར་ལོ་གཉིས་ཀྱི་ལོ་ཆང་ཡང་བསྐྱར་བཏུང་ཡ་ཡིན། བཀྲ་ཤིས་བདེ་ལེགས།